ང་ཚོ་ནམ་རྒྱུན་གསུང་བསྡད་ཀྱི་ཡོད་རེད། ད་གཞོན་སྐྱེས་གསོ་སྐྱོང་བྱ་དགོས་རེད། གཞོན་སྐྱེས་གསོ་སྐྱོང་བྱ་དགོས་རེད་བྱས་བྱས། ད་རིང་བཀའ་ཤག་ནང་ལ་དགུང་ལོ་ཆུང་བ་ཞིག་ཕེབས་ཐུབ་པ་ཡིན་ན། དེ་ཡང་བུད་མེད་ཅིག་ཕེབས་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་བྱས། ཨ་ནི་ནོར་འཛིན་སྒྲོལ་མ་ལགས་ལ་རེ་བ་ཞུས་པ་རེད། ཨ་ནི་སྤྱིར་བཏང་ད་ཅིག་ང་ཚོ་ག་ཚོད་རེད། ཞེ་པོ་ཅིག་ཟ་རེས་འཐུང་རེས་དང་དེ་འདྲའི་གང་ཡང་ཡོད་མ་རེད་དེ། ཡིན་ནའི་སྔོན་མ་ནས་ངོ་ཤེས་བསྡད་ཀྱི་ཡོད། ཕྱི་དྲིལ་ལས་ཁུངས་ལས་ཀ་བྱེད་པའི་སྐབས་ནས་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པ་ནང་ལ་ཕྱག་ལས་གནང་བ་རེད། དེ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནང་ལོགས་ལ་ཕྱག་ལས་གནང་། དེ་ནས་ཕར་ཨ་རི་ཕེབས་བྱས། དེ་ཚོ་ཕྱག་ལས་གནང་པའི་སྐབས་ལ་ཡང་ཨ་ནི་ང་ཚོ་ཅིག་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་མང་པོ་ནང་ལ་ཡང་མཉམ་ཞུགས་གནང་ཡ་གོ་སྐབས་བྱུང་ཡོད་རེད། དེ་ནས་ཨ་མི་རི་ཀ་ཕར་ཕེབས་བྱས་སློབ་སྦྱོང་བཟོ་མཁན་ད་ལྟ་རྒྱལ་སྤྱིའི་གི་ཁྲིམས་དང་རྩོད་རྙོག་འདུམ་འགྲིག་དང་ཨ་ནི་ཅིག་ཞུ་གཏུག་བྱེད་ཡ་དང་དེ་ཚོའི་སྐོར་ལ་ཡང་སློབ་སྦྱོང་གནང་ཡོད་པའི་སོང་ཙང་། ད་ལྟ་ལས་ཀ་དང་ཐད་ཀར་འབྲེལ་བ་ཡོད་པའི་གི་གནས་སྟངས་དེ་འདྲ་ཞིག་རེད། དེ་ཡིན་ཙང་ཨ་ནི་སྤྱིར་བཏང་ག་ཚོད་རེད། ནམ་རྒྱུན་གཤིས་ཀའི་ཐོག་ནས་ཅིག་འཇམ་པོ་འདྲ་བོ་ཞིག་རེད། དེ་རྒྱལ་སྤྱིའི་ཐོག་ལ་ཡང་འབྲེལ་བ་བྱེད་ཡ་དེ་ད་ནི་ང་ཚོ་ལས་གཞི་མང་པོ་ཅིག་གསར་པ་འདུག་སྤེལ་ཡོང་གི་ཡོད་དུས་ཙམ་པ་ཏོག་ཙམ་དགུང་ལོ་ཆུང་བ་བྱས། དེ་འདྲ་བྱུང་བ་ཡིན་ན་ཨ་ནི་གཞོན་སྐྱེས་མང་པོ་ཅིག་ལ་ཡང་འབྲེལ་བ་བྱེད་དགོས་ཀྱི་ཡོད་དུས་ཙམ་པ་འདི་ཁྱད་པར་ཞིག་མེད་འགྲོ་བསམ་བྱས། འདུག་བྱས་ནས་ཨ་ནི་ནོར་འཛིན་སྒྲོལ་མ་ལགས་ལ་རེ་བ་ཞུས་པ་ནང་བཞིན་བྱས་ནས་དེ་རྡ་རམ་ས་ལ་ཚུར་ཕེབས་ཐུབ་པ་དེ་དགའ་པོ་ཞེ་དྲག་བྱུང་། བཀའ་སློབ་གནང་རོགས་གནང་། ད་དེ་རིང་འདི་ལ་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། ཨ་ནི་དེ་ནང་བཞིན་སྐུ་ངོ་སྲིད་སྐྱོང་མཆོག་དང་ཕྱག་སྦྲེལ་བཀའ་བློན་རྣམ་པ། དེ་དང་ས་གནས་ཁག་ནས་ཕེབས་པའི་འགོ་འཛིན་རྣམ་པ་དང་། མཉམ་འབྲེལ་སྤྱི་མཐུན་ཚོགས་པའི་གི་ཚོགས་མི་རྣམ་པ་ཚང་མ། ལྷན་རྒྱས་ཚང་མ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ད་ད་ལན་ང་ཚོ་དེ་བཀའ་བློན་གྱི་དམ་འབུལ་ལས་ཁུར་གྲུབ་པའི་རྗེས་ལ་ཡང་ཨ་ནི་དེ་འདྲའི་ད་ག་ལོར་དེ་འདྲའི་འཛོམས་ཡག་དེ་ཐེངས་མ་གཉིས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་ཡང་ང་ཚོ་ད་སྐད་ཆ་ཅིག་བཤད་དགོས་རེད་ལབ་ནས་དེ་འདྲའི་ཁ་སང་གསུངས་སོང་། འདི་ཡིན་དུས་ད་ད་ལན་ངས་དང་པོ་དེ་ངས་ག་རེ་ཞུ་གི་ནོ་ལབ་ན། ད་ད་ལྟ་བཀའ་ཤག་ཏུ་བཀའ་བློན་ཕེབས་པ་གསུམ་ཀ་བུད་མེད་ཡིན་དུས། འདི་གི་ཐོག་ལ་ཡང་ད་སྤྱི་ཚོགས་ནང་ལ་ཡང་ཐུགས་ཁུར་ཆེན་པོ་ཅིག་བཞེས་བསྡད་པ་འདྲ་བོ་ཞིག་ངས་གོ་ཐོས་བྱུང་སོང་། འདི་ཡིན་དུས་འདིའི་སྒང་ལ་ངས་འདི་སྒང་ལ་བིགས་ཅིག་ཞུས་ན་བསམ་སོང་། ད་ད་ལན་ང་རང་འདྲ་བོ་བྱས་ན་དམིགས་བསལ་གྱི་ད་ག་ལབ་དགོས་རེད། དེ་ལ་ཤེས་ཡོན་དང་ཉམས་མྱོང་དང་ལྷག་བསམ་གྱིས་ཕྱུག་པའི་བུད་མེད་བཀའ་བློན་གཉིས། སྐུ་ངོ་སྒྲོལ་མ་རྒྱ་རས་ལགས་དང་སྐུ་ངོ་ཐར་ལམ་སྒྲོལ་མ་ལགས་གཉིས་མཉམ་དུ་བོད་དང་བོད་མིའི་གི་ཆེད་དུ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དེ་འདྲ་ཐོབ་པ་དེ་ལ་ང་རང་སྒེར་གྱི་ངོས་ནས་དགའ་སྤོབས་ཆེན་པོ་ཡོད་རེད་བ། ཨ་ནི་དེ་དང་མཉམ་དུ་ད་ངས་ག་རེ་དྲན་གྱི་འདུག་ཟེར་ན། འདི་ཚོ་གི་གོ་སྐབས་དང་ད་ལྟ་འདི་ཚང་མ་བྱུང་བ་འདི་གཙོ་བོ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་། ཨ་ནི་མི་བླ་ན་མེད་པའི་དབུ་ཁྲིད་ཀྱི་ཐོག་ནས་དེ་འདྲའི་གོ་སྐབས་ཅིག་བྱུང་བ་རེད་ཟེར་ནས་ང་རང་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ག་ཅི་ནས་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་ད་ལྟ་མི་བཙན་བྱོལ་ལ་ཕེབས་ནས་རྒྱ་གར་གཞུང་མང་གཉིས་ཀྱི་རོགས་རམ་གྱི་ཐོག་ནས་ཨ་ནི་མི་བཙན་བྱོལ་ནང་ལ་ཡང་ང་ཚོ་སློབ་གྲྭ་དེ་འདྲ་བཙུགས་ཡོད་རེད། འདི་ནང་བཞིན་ཕྱི་ལོ་1963་ལོ་ལ་ཡང་ཨ་ནི་ང་ཚོ་བོད་ཀྱི་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ད་ལྟ་རྩ་ཁྲིམས་ང་ཚོ་གཏན་འབེབས་བྱས་ཡོད་རེད། དེ་ཚོ་གི་བརྒྱུད་ནས་ཨ་ནི་བུད་མེད་ལ་ད་ང་ཚོ་ཨེ་འདྲའི་ཤེས་ཡོན་གྱི་མི་ཕོ་མོ་འདྲ་མཉམ་གྱི་ཐོག་ནས་ཤེས་ཡོན་གྱི་གོ་སྐབས་བྱུང་བ་དང་། དེ་ནང་བཞིན་ཨ་ནི་སྤྱི་ཚོགས་ནང་ལ་ཡང་ཞབས་ཕྱི་ཞུ་ཡ་དེ་འདྲའི་གི་གོ་སྐབས་ཚང་མ་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད། ཨ་ནི་འདི་ཚོ་ངས་ག་ལབ་དགོས་རེད་ད། ཧང་སང་ཡ་གི་ད་ང་ཚོ་ལ་ག་རེ་ཕོ་མོ་འདྲ་མཉམ་དང་བུད་མེད་ནུས་སྟོབས་དང་ད་ག་རེ་བཤད་ཀྱི་ཡོད་ན། འདི་ཚོ་གི་ཐོག་ལ་ཡང་གོམ་པ་མདུན་སྤོས་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཟེར་བྱས་ནས་ང་རང་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དཔེར་ན་ང་འདྲ་བོ་ཞིག་ཡིན་ན་ལྷོ་ཕྱོགས་ཀོ་ལི་གྷལ་གཞིས་ཆགས་ཨ་ནི་མི་ཚང་ཉམ་ཆུང་ཅིག་གི་བུ་མོ་ཞིག་རེད། ཡིན་ན་ཡང་ང་ལ་ཡང་རྒྱ་གར་དང་ཕྱི་རྒྱལ་གཉིས་ཀ་ལ་ཡང་ང་དེ་འདྲ་སློབ་སྦྱོང་བྱེད་ཡ་གི་གོ་སྐབས་བྱུང་ཡོད་རེད། ད་དེ་མ་ཚད་ཨ་ནི་ང་རང་ཚོ་མང་གཙོའི་ག་རེ་ད་མང་གཙོ་གི་ལམ་སྲོལ་དང་ཨ་ནི་བརྒྱུད་རིམ་གྱི་ཐོག་ནས་ད་ང་ཚོ་ད་ལྟ་དེ་འདྲའི་བཀའ་བློན་ཆགས་ཡ་གི་དེ་འདྲའི་ཡང་གོ་སྐབས་དེ་འདྲ་བྱུང་ཡོད་རེད། ཨ་ནི་འདི་ངས་ཚང་མ་ངས་ད་ལྟ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་གཟིགས་པ་ཆེན་པོ་གི་ཐོག་ནས་ཨ་ནི་ང་ཚོ་བོད་མི་ཡོངས་ལ་ཡ་ ཕ་མ་ནང་བཞིན་ང་ཚོ་ལྟ་སྐྱོང་གནང་ནས་རེད་བ། དེ་འདྲའི་གོ་སྐབས་དེ་འདྲའི་བུ་མོ་ཚང་མ་ལ་ཡ་ད་ཕོ་མོ་འདྲ་མཉམ་དང་། ཨ་ནི་ང་ཚོ་ཨེ་འདྲའི་ག་ལབ་ད་ནུས་པ་མཉམ་སྤུངས་རེད། ང་ཚོ་ད་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་རེད་བ། ཨ་ནི་དེ་འདྲས་ང་ཚོ་ལ་དེ་འདྲས་ཤེས་ཡོན་གྱི་གོ་སྐབས་ཐོབ་པ་དང་། དེ་ནང་བཞིན་ཨ་ནི་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་ཞུ་ཡ་གི་དེ་འདྲའི་གོ་སྐབས་ཐོབ་པ་དེ་ལ་ཨ་ནི་ཚང་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་ཟེར་ནས་ང་རང་དེ་འདྲའི་ངོས་འཛིན་ཤུགས་དྲག་ཞུ་གི་ཡོད་རེད་བ། གཅིག་དེ་རེད། དེ་ནས་གཉིས་པ་དེ་ངས་ག་རེ་དྲན་ཟེར་ན། བོད་ནང་གི་ད་མ་རེད། དང་པོ་ཉིད་ལ་ཡང་ང་ཚོ་ཕྱི་ལོ་1959་ལོ་ལ་ཡང་ཨ་ནི་རྒྱ་ནག་གིས་ད་བོད་མི་བོད་ས་བཙན་འཛུལ་བྱས་ནས། ད་ང་རང་ཚོ་ཕ་མ་དང་མི་རབས་རྒན་པ་དེ་ཚོ་དངོས་གནས་དཀའ་ལས་ཞེ་པོ་ཅིག་གི་ཐོག་ནས་བཙན་བྱོལ་ལ་དེ་འདྲ་ཕེབས་དགོས་བྱུང་ཡོད་རེད། དེ་འདྲའི་འདིའི་སྐབས་ལ་ཡང་བཙན་བྱོལ་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་ཀྱི་འོག་ལ་ཡང་མི་རབས་རྒན་པ་དང་ཕ་མ་ཚོ་གི་དངོས་གནས་གནམ་དང་ས་མ་གཏོགས་མཐོང་ཡ་མེད་པ་དེ་འདྲའི་གི་གནས་སྟངས་ཅིག་གི་འོག་ལ་ཡང་དཀའ་ལས་ཚད་མེད་དངོས་གནས་བརྒྱབ་ནས། ད་ང་ཚོ་གི་བོད་མིའི་ནང་ལ་ཡང་ད་ལྟ་འདུས་སྡེ་ཁག་རེད། དགོན་སྡེ་ཁག་བསྐྱར་གསོ་རེད། ཨ་ནི་དེ་ནང་བཞིན་ང་རང་ཚོ་གི་བོད་པའི་གི་འཐབ་རྩོད་ཀྱི་མེད་དུ་མ་སོང་ན་འདི་མི་ཉམས་པའི་གི་ང་ཚོ་སླར་གསོ་བྱས་ནས་བཞག་ཐུབ་པ་དེ་ཚོ་དངོས་གནས་མི་རབས་རྒན་པ་དེ་ཚོ་གི་རླབས་ཆེན་གྱི་ད་དངོས་གནས་སྐུ་ལས་བསྐྱོན་པ་དེ་ལ་ང་རང་བསྔགས་བརྗོད་ཞུ་གི་ཡོད་རེད་བ། ཨ་ནི་འདི་གཅིག་རེད། གཉིས་པ་དེ་ལ་ཡང་གསུམ་པ་དེ་ལ་ཡང་བོད་ནང་ལ་ཡོད་པའི་གི་བོད་མི་ཚོ་གི་ད་ལྟ་བར་དུ་བོད་དང་མི་རིགས་སོ་སོ་མི་རིགས་ལ་ཡང་ལ་རྒྱ་དང་རྒྱལ་ཞེན་ཨ་ནི་རྦད་ཆོད་སེམས་བརྟན་པོ་གི་ཐོག་ནས་ད་ལྟ་བར་དུ་ད་འདི་གམ་གྱི་རྒྱ་ནག་དམར་ཤོག་གི་འོག་ལ་ཡང་ཨ་ནི་དེ་འདྲའི་གི་བཙན་གནོན་དང་དེ་འདྲའི་གི་དྲག་པོ་སྲིད་བྱུས་ཀྱི་འོག་ལ་ཡང་གནས་དགོས་ཀྱི་ཡོད་ན་ཡང་ཨ་ནི་ཆོད་སེམས་བརྟན་པོ་གི་ཐོག་ནས་རོ། སོ་སོ་གི་བོད་དང་མི་རིགས་ལ་སེམས་ཤུགས་ཆེན་པོ་གི་ཐོག་ནས་ད་ལྟ་བར་དུ་ཨ་ནི་སོ་སོ་གི་མི་རིགས་ཀྱི་ངོ་བོ་མ་བརླག་ཡ་དང་། ཨ་ནི་ཚང་མ་ད་བོད་པའི་གི་ལ་རྒྱ་དང་འདི་ཚང་མ་ལ་ཡ་ང་རང་ངོས་ནས་དངོས་གནས་ཐུགས་རྗེ་ཆེ་དང་ཨ་ནི་བསྔགས་བརྗོད་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་ང་ག་རེ་ཞུ་གི་ནོ་ཟེར་ན། ད་ང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡ་བོད་པའི་གི་ད་གཞོན་སྐྱེས་དཔེ་མང་པོ་ཡོད་རེད། གཞོན་སྐྱེས་ད་གཞོན་སྐྱེས་ཡོད་རེད། གསར་སྐྱེས་ད་ཡོང་གི་རེད། དེ་འདྲ་ཡིན་དུས་སྒང་ལ་གཞོན་སྐྱེས་ཚོ་ལ་ཡ་ད་ང་ཚོ་གི་ད་ག་རེ་གནད་འགག་འདུག་ཟེར་ནས་ཞུས་པ་ཡིན་ན། བོད་ཀྱི་ད་ལྟ་རྒྱལ་རབས་ལོ་རྒྱུས་དེ་ཚོ་ངོ་སྤྲོད་ཡག་པོ་གནང་ཡ་དང་། ཨ་ནི་ཕ་མ་ཚོ་སྐབས་ལ་ཡ་ཨ་ནི་ཕ་མ་ཚོ་གི་ལོ་རྒྱུས་དང་ཕ་མ་ཚོ་གི་ད་ག་རེ་ག་རེ་ང་ཚོ་གི་ད་དཀའ་ངལ་མྱངས་ཡོད་མེད། འདི་དེ་གཞོན་སྐྱེས་ཚོ་གི་ད་མཁྱེན་དགོས་ཡ་ནི་ངས་གལ་ཆེན་པོ་བསམ་གི་འདུག་ར། ཨ་ནི་འདི་མཁྱེན་པའི་ཐོག་ནས་ང་རང་ཚོ་མི་རིགས་ཀྱི་ད་ངོ་བོ་སྲུང་སྐྱོབ་དང་ཨ་ནི་ད་ལྟ་རྒྱལ་ཞེན་དང་དེ་ཚོ་ཚང་མ་མུ་མཐུད་ནས་གནས་ཡ་དང་། ཨ་ནི་འདི་ནང་བཞིན་ད་ང་རང་ཚོ་གི་འཐབ་རྩོད་འདི་ད་སྤྱིར་བཏང་ང་ཚོ་གི་གཉིས་ཕན་དབུ་མའི་ལམ། གཉིས་ཕན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་གྱི་ཐོག་ནས་ང་ཚོ་གི་ད་འབད་བརྩོན་བྱེད་ཀྱི་ཡོད་རེད། ད་འདི་འབད་བརྩོན་འདི་ང་ཚོ་མཐར་ཕྱིན་པ་བྱེད་ཀྱི་རེད། ཡིན་ན་ཡང་འདི་མ་འགྲུབ་པའི་བར་དུ་ཨ་ནི་ང་རང་ཚོ་གཞོན་སྐྱེས་ཚོ་གི་ད་ང་རང་ཚོ་གི་འཐབ་རྩོད་འདི་རྒྱུན་སྐྱོང་བྱེད་དགོས་ཀྱི་ཡོད་རེད། འདི་ཡིན་དུས་རྒྱུན་སྐྱོང་བྱེད་པ་ལ་སོ་སོ་གི་ལུང་པའི་གི་རྒྱལ་རབས་ལོ་རྒྱུས། ཨ་ནི་ད་ལྟའི་གི་གནས་སྟངས་རེད་བ། ཕ་མ་ཚོ་གི་ཕ་མ་དང་རྒྱལ་རབས་ཚོ་གི་ག་ཚོད་དཀའ་ལས་བརྒྱབ་ཡིན་མེད། འདི་ངས་མི་གཞོན་སྐྱེས་ཚོ་གི་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གི་ཐོག་ལ་ཡ་ད་དཔེར་ན་ང་རང་ཚོ་དྲིལ་བསྒྲགས་ལས་ཁུངས་འདྲ་བོ་ཅིག་ཡིན་ན། ད་ལྟ་ད་ང་ཚོ་གི་བསམ་བློ་ནང་ལ་ཡོད། ད་ལྟ་དེ་འདྲའི་རྒྱལ་རབས་དང་ད་ལྟ་ག་ལབ་དགོས་རེད། ཕ་མ་རྒན་པ་དང་དེ་ཚོ་གི་ལོ་རྒྱུས་དེ་ཚོ་ག་འདྲས་ང་ཚོ་གི་འགྲེམས་སྤེལ་བྱེད་དགོས་འདུག་ར། ཁ་ཅིག་ནང་ན་མཚམས་མཚམས་ང་ཚོ་བོད་ནང་ནས་ཚུར་ད་ལྟ་དམ་དྲག་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་དེ་ནས་ཚུར་ང་ཚོ་ད་བོད་ནས་ཚུར་བྲོས་བྱོལ་ཕེབས་མཁན་དེ་ད་རྦད་ཉུང་རུ་ཕྱིན་པ་སོང་ཙང་གནས་ཚུལ་དེ་ཚོ་ཉུང་རུ་ད་ང་ཚོ་རག་གི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ད་ག་ལབ་དགོས་རེད། སྟོང་པའི་གི་གནས་སྐབས་དེ་འདྲའི་སྐབས་ལ་ཡ་གཞོན་སྐྱེས་དེ་ཚོ་ལ་ཡ་ད་ང་ཚོ་གི་མུ་མཐུད་ནས་ང་རང་ཚོ་གི་རྒྱལ་རབས་དང་ཨ་ནི་ལོ་རྒྱུས་དང་དེ་ཚོ་རེད་བ། ཨ་ནི་ངོ་སྤྲོད་དང་དེ་ཚོ་ངས་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་བསམ་བློ་ནང་ལ་དེ་འདྲས་ཅིག་ཡོད། ད་མ་འོངས་པ་ག་འདྲས་ཅིག་ཡོད་མེད་ང་ཚོ་ག་འདྲ་ད་ལས་ཀ་དེ་ཚོ་ག་འདྲ་ག་འདྲ་ད་རྗེས་མ་ཆགས་འགྲོ་གི་རེད། འདི་གཅིག་རེད་ཤག་དེ་ནི་ད་ང་རང་ཚོ་འདི་རེད་བ། ད་ང་ཚོ་ག་རེ་ད་ང་འཐབ་རྩོད་པ་བྱེད་མཁན་ཅིག་ཡིན་དུས་སྒང་ལ་ཡ། ལས་འགུལ་རེད། སྲིད་ཇུས་རེད། ག་རེ་ཅིག་སྤེལ་བ་ཡིན། ག་རེ་མ་སྤེལ་སྔོན་ནས་ག་རེ་གལ་ཆེན་པོ་འདུག་ཟེར་ན། སོ་སོ་གི་སོ་སོ་རང་གི་ནུས་པ་དེ་སོ་སོ་ངོ་ཤེས་ཡ་གཅིག་བྱས། ཨ་ནི་དེ་ནས་ད་སོ་སོ་ང་ཚོ་འདྲ་བོ་ཡིན་ན་ད་རྒྱ་ནག་དང་ང་ཚོ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་དང་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་རྒྱ་ནག་གཞུང་གི་ཨ་ནི་ད་ལྟ་གི་གནས་སྟངས་ག་རེ་རེད་ཤག་ཨ་ནི་དེ་དང་མཉམ་དུ་རྒྱལ་སྤྱིའི་གི་ནང་ལ་ཡ་ཨ་ནི་འགྱུར་ལྡོག་ག་འདྲ་ག་འདྲ་འགྲོ་གི་འདུག་འདི་ཚང་མ་ང་ཚོ་དཔྱད་ཞིབ་ཡག་པོ་ཅིག་བྱས། ཨ་ནི་དེ་ལ་དཔག་པའི་ང་རང་ཚོ་གི་ལས་འགུལ་སྤེལ་ཡ་ཡིན་ན་རེད། འཆར་གཞི་བཏིང་ཡ་ཡིན་ན་རེད། འདི་ཚོ་བྱས་པ་ཡིན་ན་ ཐབས་ཇུས་ལྡན་པའི་གི་ཨ་ནི་ང་ཚོ་ག་རེ་དེ་འདྲས་ལས་གཞི་སྤེལ་བ་ཡིན་ན་ནུས་པ་ཐོན་ཡ་དེ་ཚོ་ཡག་ག་ཡོད་རེད་དྲན་གྱི་འདུག་ར། ད་དཔེར་ན་ང་རང་ཚོ་གི་བཙན་བྱོལ་གྱི་ད་ལྟ་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ཅིག་ཡིན་ན། ད་ང་ཚོ་བཙན་བྱོལ་ནང་ལ་ཡ་ད་གྱར་ནས་ལོ་60ལྷག་མི་ཆགས་ཀྱི་ཡོད་རེད། ད་རྒྱ་ནག་གིས་ང་ཚོ་བཙན་བཟུང་བྱས་ནས་ལོ་70ལྷག་ཆགས་ཀྱི་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་ང་ཚོ་དགུང་གྲངས་ད་86ལ་ཕེབས་ཀྱི་ཡོད་རེད། ཨ་ནི་བོད་རྒྱ་ཞི་མོལ་གྱི་ད་ལྟ་གྲོས་མོལ་འདི་ད་2002ནས་2010བར་དུ། 2009རེད་བ། 10རེད་བ། 10བར་དུ་ད་ལྟ་ཚང་མ་བསྡོམས་པའི་གི་མི་ཐེངས་དགུ་ཆགས་ཡོད་རེད། ད་དེ་ནས་2010ནས་ད་ད་ལྟ་བར་དུ་ད་ཕལ་ཆེར་ལོ་10ལྷག་ཙམ་ད་ང་ཚོ་འབྲེལ་བ་གང་བྱེད་ཐུབ་ཡོད་མ་རེད། འབྲེལ་བ་བྱུང་ཡོད་མ་རེད། ད་འདི་མ་བྱུང་པའི་རྐྱེན་འདི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་ད་སྲིད་ཇུས་ཟིན་པའི་རྐྱེན་གྱིས་ཆགས་འདི་ག་རེ་མ་བྱུང་པ་ཆགས་རེད། དེ་འདྲ་ཡིན་དུས་ད་གནས་སྟངས་འདི་འདྲའི་ཅིག་བྱས། ཨ་ནི་འདི་སྒང་ལ་རྒྱ་ནག་གི་ད་ཕར་ཕྱོགས་ནས་རྒྱ་ནག་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། རྒྱ་ནག་འདི་ད་དེང་སང་རྒྱལ་སྤྱི་གི་ནང་ལ་ཡང་སྟོབས་ཆེན་རྒྱལ་ཁབ་ཅིག་ད་གྱུར་དང་འགྱུར་བཞིན་པ་རེད། ཁོ་རང་ཚོ་གི་དཔལ་འབྱོར་གྱི་ནུས་སྟོབས་རེད་རོ། ཨ་ནི་དམག་གི་སྟོབས་ཤུགས་རེད། ཨ་ནི་འཕྲུལ་ལས་དང་དེ་འདྲ་གང་ཅིའི་ཐོག་ནས་ཁོ་ཚོ་གིས་ད་རྒྱལ་ཁབ་འདྲ་མིན་ནང་ལ་ཡང་ད་ལས་གཞི་འདྲ་མིན་སྤེལ་ནས། དཔེར་ན་ཆ་བཞག་ན་རྒྱུད་གཅིག་ལམ་གཅིག་གི་ད་ལས་གཞི་ང་ཚོ་Belt and Road Initiativeལབ་ཀྱི་རེད་བ། དེ་འདྲས་དང་ད་འདྲ་མི་འདྲ་གི་ཐོག་ནས་མ་རྩ་སྤུངས་ནས། རྒྱལ་ཁབ་ད་དམིགས་བསལ་གྱི་སྐྱོ་བོ་དེ་ཚོ་ནང་ལ་ཡང་ཁོ་ཚོ་དམིགས་སུ་བཀར་ནས་མ་རྩ་སྤུངས་ནས། ད་ཕ་གི་རྒྱལ་ཁབ་དེ་ཚོ་གི་རྒྱལ་ནང་གི་སྲིད་ཇུས་དེ་ཚོ་ལ་ཡང་འགྱུར་བ་བཏང་ཡ། ཨ་ནི་གནོན་ཤུགས་སྤྲད་ཡ། དེ་འདྲས་ཀྱི་ད་ཁོ་ཚོ་ལ་ནུས་པ་ཆེན་པོ་དང་ཤུགས་ཆེན་པོ་དེ་འདྲས་ཆགས་བསྡད་ཡོད་རེད། ཨ་ནི་དེ་དང་མཉམ་དུ་ཁོ་རང་ཚོ་གི་ད་དཔེར་ན་ད་ང་ཚོ་འདི་ལབ་ཀྱི་རེད་བ། Soft power, hard power, sharp power རེད་བ། འཇམ་པོའི་སྟོབས་ཤུགས། ཨ་ནི་དྲག་པོའི་མི་ཧོ་སྟོབས་ཤུགས། རྣོན་པོའི་སྟོབས་ཤུགས། ད་དེ་ཚོ་གི་བརྒྱུད་ནས་རྒྱལ་ཁབ་འདྲ་མིན་ནང་ལ་ཡང་འཛུལ་ནས། ཨ་ནི་ཅིག་ག་རེ་མི་གནས་ཚུལ་དེ་ཚོ་ཡིན་ན་ཡང་ད་མ་འདྲ་བ་བཟོ་ཡ་དང་། ཨ་ནི་ཡང་སྲིད་ཇུས་དེ་ཚོ་ཡིན་ན་གནོན་ཤུགས་སྤྲད་ནས་འགྱུར་བ་བཏང་ཡ་དང་། ཐབས་མི་ཧོ་དེ་འདྲས་ཀྱི་ཐབས་ཤེས་འདྲ་མི་འདྲ་བཏང་ནས་ཁོ་ཚོ་གི་ད་ག་རེ་ཁོ་རང་ཚོ་གི་དབང་ཆ་དེ་མ་བཟུང་ན་རྒྱལ་ཁབ་གཞན་པ་གི་ནང་ལ་འཛུལ་ནས་དེ་འདྲས་བྱེད་ཡ་གི་ཐབས་མི་ཧོ་འདི་ཐབས་ཤེས་སྤེལ་དང་སྤེལ་བཞིན་པ་རེད། ད་དེ་ནང་བཞིན་རྒྱལ་སྤྱིའི་གི་སྒྲིག་འཛུགས་དེ་ཚོ་ཁག་ལ་ཡིན་པ་ཡིན་ན། རྒྱ་ནག་གཞུང་གིས་དངུལ་འབོར་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲས་སྤྲད་ནས་ཁོ་རང་ཚོ་གི་ད་ག་ལ་དབང་ཆ་ཟིན་ཡ་དང་། དེ་ནང་བཞིན་ད་དཔེར་ན་མཉམ་འབྲེལ་རྒྱལ་ཚོགས་འདྲ་བོ་བྱས་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་བསྐོ་ཡ་གི་ཚོགས་ཆུང་དེ་འདྲའི་ནང་ལ་ཡང་ཁོ་ཚོ་མི་ཧོ་འཛུལ་ཞུགས་བྱས། ད་འདི་བྱེད་དུས་སྒང་ལ་དམིགས་བསལ་སྐུ་ཚབ་ད་སུ་སུ་བསྐོ་དགོས་ཡོད་མེད་ཀྱི་ཐག་གཅོད་དང་དབང་ཆ་དེ་ཁོ་ཚོ་ལ་ཡོད་པ། ད་དེ་འདྲའི་ནང་བཞིན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡང་ཚོགས་ཆུང་གནད་འགག་ཆེ་བ་15ཡོད་རེད། 15ནང་ལོགས་ནས་བཞི་དེ་གི་ད་འགན་འཁྲི་མཁན་དེ་རྒྱ་ནག་གི་ད་མི་ཅིག་མི་ཧོ་འདི་རྒྱ་མི་ཆགས་བསྡད་ཀྱི་ཡོད་རེད། ཁོ་ཚོ་གི་དེ་འདྲའི་གི་ད་ག་ལ་ག་བ་ག་ས་ལ་ད་གཞུང་ཡིན་ན་གཞུང་། སྒྲིག་འཛུགས་ཡིན་ན་སྒྲིག་འཛུགས། དེ་འདྲ་ཚང་མ་ནང་ལ་འཛུལ་ཞུགས་བྱས། དེ་འདྲ་བྱས་ནས་ད་ཁོ་ཚོ་གི་ད་ལྟ་སྟོབས་དེ་གམ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་འདི་རེད་དེ། འདི་དང་མཉམ་དུ་ཡང་ཁོ་རང་ཚོ་ལ་དཀའ་ངལ་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ད་ཁོ་ཚོ་ད་ལྟ་ས་མཚམས་ཀྱི་དཀའ་ངལ་དཔེ་མང་པོ་ཡོད་རེད། South China Sea ཁ་ཅིག་དཀའ་ངལ་ཡོད་རེད། ཨ་ནི་དེ་ནས་ཐའེ་ཝན་ཁ་ཅིག་དཀའ་ངལ་ཡོད་རེད། དེ་ནས་ནང་བཞིན་རྒྱ་གར་གྱི་ད་ནི་ད་ལྟ་རྒྱ་དཀར་ནག་གི་ས་མཚམས་ཀྱི་དཀའ་ངལ་ཡོད་རེད། དེ་འདྲ་ཡོད་དུས་ད་ག་རེ་མི་དེ་འདྲ་གཅིག་པུ་མ་རེད། ཤིན་ཅང་ཡོད་རེད། ཧོང་ཀོང་ཡོད་རེད། ཐའེ་ཝན་ཡོད་རེད་རོ། དེ་འདྲ་ཡོད་དུས་ད་ཕྱོགས་གཅིག་ནས་མི་ཧོ་ཕྱོགས་གཅིག་ནས་སྟོབས་ཆེན་རྒྱལ་ཁབ་རེད། ཕྱོགས་གཉིས་ནས་དཀའ་ངལ་མང་པོ་ཡོད་པའི་གི་ད་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འདི་དེ་ཚོ་ཚང་མ་ང་ཚོ་གིས་ད་མགོ་ཚོས་པའི་ཐོག་ནས་འདི་ལ་གོ་སྐབས་ཅིག་རེད། ཡང་ང་ཚོ་དེ་ལ་ང་ཚོ་ག་ལ་བར་དཀའ་ལས་མི་ཧོ་དཀའ་ངལ་ཅིག་རེད་རོ། དེ་ཚོ་ང་ཚོ་མགོ་ཚོས་པའི་ཐོག་ནས་ང་རང་ཚོ་གི་ལས་འགུལ་ག་འདྲ་སྤེལ་དགོས་ཀྱི་འདུག་འདི་གཅིག་རེད། གཉིས་པ་དེ་ལ་ད་རྒྱལ་སྤྱིའི་གི་གནས་སྟངས་ཀྱི་ཐོག་ནས་རོ། རྒྱལ་སྤྱིའི་གི་གནས་སྟངས་ཐོག་ནས་ད་དེང་སང་སྔོན་མ་དང་མ་འདྲ་བའི་རྒྱ་ནག་ལ་ད་སྔོན་མ་ཡིན་ན་སྐྱོན་འཛུགས་ཁ་ཐུག་བྱེད་མ་ཐུབ་པ་དེ་ཚོ་ད་དེང་སང་ཡར་ལངས་ནས་རོ། འདི་མི་ཁ་ཐུག་བྱེད་ཡ་དང་། དེ་ནང་བཞིན་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ཕར་ཚུར་སྒྲིག་འཛུགས་སྔོན་མ་ནས་ཡོད་པ་དེ་ཚོ་ཤུགས་ཆེ་རུ་བཟོ་ཡ་དང་། ཨ་ནི་ཡང་སྔོན་མ་ནས་མེད་པ་དེ་ཚོ་ཡང་གསར་འཛུགས་གནང་ཡ་དང་། ད་དཔེར་ན་ང་ཚོ་G7རེད། AUKUSརེད། Quadརེད། ད་དེ་འདྲས་ད་མི་དེ་འདྲས་ལ་སོགས་པའི་གི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ད་འདི་ཚང་མ་ག་རེ་བྱེད་དགོས་ཟེར་ན། རྒྱ་ནག་གིས་ད་ད་ལྟ་ག་ལ་ཡིན་རེད། ད་ང་ཚོ་སྟོབས་ཤུགས་དེ་ལ་ཡ་ཨ་ནི་ཁོ་ཚོ་ཁ་གཏད་གཅོག་ཡ་གི་ད་དམིགས་ཡུལ་དེ་འདྲས་ཅིག་འཁྱེར་ནས་དེ་འདྲས་བྱེད་བསྡད་ཀྱི་ཡོད། ད་འདི་ཚང་མ་ཡང་འགྱུར་ལྡོག་གསར་བ་ཅིག་རེད། ཨ་ནི་དེ་འདྲས་ཀྱི་ཐོག་ནས་ད་ང་རང་ཚོ་འདྲ་བོ་ཡིན་ན་འདི་ཚང་མ་གི་ད་ག་ལ་འོ་རེད། འགྱུར་ལྡོག་དང་ང་རང་ཚོ་གི་ནུས་པ་དང་ཨ་ནི་རྒྱ་ནག་གི་ད་རྒྱ་ནག་གཞུང་གི་སྲིད་ཇུས་དང་ཨ་ནི་ཕྱི་གི་སྲིད་ཇུས་ག་རེ་རེད་ཤག་བོད་ཀྱི་ཐོག་ལ་འཛིན་པའི་སྲིད་ཇུས་ག་རེ་རེད་ཤག་འདི་ཚང་མ་ང་ཚོ་མགོ་ཚོས་པའི་ཐོག་ནས་ཨ་ནི་ང་རང་ཚོ་གི་ལས་གཞི་སྤེལ་ཡ་འཆར་གཞི་བཏོན་ཡ་དེ་ཚོ་ངས་གལ་ཆེན་པོར་བསམ་གྱི་འདུག་ར། ཨ་ནི་ད་དེ་འདྲས་ཅིག་རེད། ཨ་ནི་ད་འདི་དང་མཉམ་དུ་ད་ལྟ་གཞོན་སྐྱེས་ཚོ་གི་ད་ང་ཚོ་གི་ད་ག་ལ་ལས་འགུལ་ནང་ལ་ཡ་མཉམ་ཞུགས་བྱེད་ཡ་དེ་ཚོ་མ་འོངས་པ་ཡོང་གི་རེད་བསམ་གི་འདུག་ར། དྲིལ་བསྒྲགས་ལས་ཁུངས་ཀྱི་ད་ལྟ་དམིགས་བསལ་གྱི་ཁ་སང་ཉེ་ཆར་སྐུ་ངོ་མི་དཔལ་ལྡན་སྲིད་སྐྱོང་མཆོག་གིས་བི་ཊེག་ལབ་ནས་དེ་འདྲས་ཀྱི་ད་ལས་གཞི་ཅིག་ཁ་སང་སུད་སི་ལ་དབུ་འབྱེད་གནང་ཡོད་རེད། འདི་གི་བརྒྱུད་ནས་ད་མི་མང་པོ་ཅིག་རེད་བ། འདི་ནང་ལ་ད་དམིགས་བསལ་གྱི་འདི་ནང་ལ་གཞོན་སྐྱེས་ཀྱི་སྣེ་ཁྲིད་པའི་གི་ལས་འགུལ་ཅིག་ཆགས་ཀྱི་རེད། ཡིན་ན་འདི་ནང་ལ་ཡང་གཞོན་སྐྱེས་མེད་པ་ཡིན་ན་ཡང་འདི་ནང་འཛུལ་ཞུགས་བྱས་ན་འགྲིག་གི་རེད། འདི་རྗེས་མ་རྗེས་མ་ད་ང་ཚོ་ཁ་གསལ་རུ་འགྲོ་གི་རེད། ལས་གཞི་དེ་ག་རེ་ཡིན་མིན་རེད་བ། ད་འདི་ད་ལྟ་རྩིས་གཞི་ལ་ཕྱི་རྒྱལ་ཁག་ལ་རེད། ཡིན་ན་ཡང་ད་ག་ལེ་ག་ལེ་ཕལ་ཆེར་རྒྱ་གར་ནང་ལ་ཆགས་སྲིད་ཀྱི་རེད་བསམ་གྱི་འདུག་ར། རྒྱ་གར་ནང་ལ་དེ་འདྲའི་ལས་གཞི་འདི་བརྩམས་པ་ཡིན་ན་ང་ཚོ་ས་གནས་འགོ་འཛིན་ཁག་ལ་ང་ཚོ་གི་འབྲེལ་བ་ཞུ་དགོས་ཀྱི་རེད། འདི་ཡང་འདི་དང་འདི་འདྲ་བའི་གི་ལས་གཞི་གཞན་པ་དེ་འདྲ་ཡང་གལ་སྲིད་ཆབ་སྲིད་ཀྱི་ལས་འགུལ་དང་དེ་འདྲ་ང་ཚོ་སྤེལ་དགོས་ཡ་བྱུང་པ་ཡིན་ན་འདི་ས་གནས་འགོ་འཛིན་ཚང་མ་གི་བརྒྱུད་ནས་ང་ཚོ་གི་ད་འདི་མི་འདི་སྐབས་ལ་མཐུན་འགྱུར་རོགས་རམ་གནང་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཡིན། ཐུགས་རྗེ་གནང་།